གསན་མཁན་དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་སྙན་པ་དབྱངས་ཀྱི་འགྱུར་ཁུག་བྲིས་འདི་ལ་དོ་ཁུར་དང་རྒྱབ་སྐྱོར་གནང་བར་གུས་མོའི་ཡིན་ན་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གུས་མོ་ནི་སྙན་སྒྲོན་པ་ཚེ་རིང་དབྱངས་ཅན་ཡིན། དེ་རིང་གུས་མོས་རྣམ་པ་ལྷན་རྒྱས་ཚོར་སྒྲོན་འབུལ་ཞུས་པའི་ནང་དོན་དེ་ཡིན་ན། བོད་ཀྱི་ཞིང་ཁ་དང་པོ། བ་རས་ཞིང་། ཞེས་པའི་གི་ནང་དོན་དེ་རྣམ་པ་ལྷན་རྒྱས་ཚོར་མཉམ་སྤྱོད་ཞུ་འདོད་ཡོད། བོད་ཀྱི་ཞིང་ཁ་དང་པོ། བ་རས་ཞིང་། བ་རས་ཞིང་ནི་རྩེ་ཐང་གྲོང་རྡལ་གྱི་ནུབ་བྱང་མཚམས་སུ་ཡོད་པའི་ཟ་ར་གྲོང་ཚོའི་གི་བྱང་ངོས་ཡར་ཀླུང་གཙང་པོའི་ཉེ་འགྲམ་དུ་གནས་ཤིང་། ཞིང་འདིའི་མིང་ལ། ཁ་རྒྱུན་དུ་བ་རས་ཞིང་དང་ཟོ་དང་ཞིང་ཞེས་ཤོད་སྲོལ་གཉིས་ཡོད་པ་ལས། བ་རས་ཞིང་ཟེར་དོན་ནི། ཐོག་མར་རྒྱུན་པོ་རི་རྩེ་ནས་བབས་པའི་སྤྲེའུ་མང་པོ་ཐང་ལ་བབས་ནས་ས་དེར་བ་རས་རྒྱག་ཤུལ་དུ་ཞིང་ཆགས་པས་བ་རས་ཞིང་ཞེས་ཟེར་བ་དང་། ཡང་ཟོ་དང་ཞིང་ཟེར་དོན་ནི་སྤྲེའུ་མང་དུ་འཕེལ་བས་ཤིང་འབྲས་སོགས་ཟས་ཚར་ཏེ་སྤྲེལ་ལྟོགས་ཀྱིས་མནར་བས་ན། སྤྲེལ་རྒན་གྱིས་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བཏབ་པས་སྤྱན་རས་གཟིགས་ཀྱིས་རི་རབ་ངོས་ནས་གྲོ། ནས། སྲན། བྲ་བོ། བཅས། འབྲུ་སྣ་ལྔའི་གི་ས་བོན་བླངས་ནས་གནས་འདིར་གཏོར་བས་མ་རྨོས་ལོ་ཏོག་ཐོག་མར་སྨིན་པ་སྤྲེའུ་ཕན་ཚུན་ཟོ་དང་། ཟོ་དང་ཞེས་དགའ་སྤྲོའི་ངང་ཡང་དུ་སྨྲས་པས་ཟོ་དང་ཞིང་ཞེས་ཟེར། གང་ལྟར་ཞིང་དེ་ཉིད་ནི། འབྲུ་སྣ་ཐོག་མར་དར་སའི་གི་ཞིང་གི་དང་པོ་དེ་ཡིན་པས་སྔར་ནས་ད་ལྟའི་བར་སོ་ནམ་པ་རྣམས་ཀྱིས་ཞིང་ཁ་དེ་བྱིན་རླབས་ཆེ་བའམ་རྩ་ཆེན་ཞིག་ཏུ་བརྩི་གི་ཡོད་ལ། ཁྱད་པར་དུ་རྩེ་ཐང་ཁུལ་གྱི་དཔྱིད་འདེབས་སོ་ནམ་རྟེན་འབྲེལ་དེ་ཞིང་ཁ་དེའི་སྟེང་དུ་བྱས་ཏེ་ཆར་ཆུ་དུས་སུ་འབབ་པ་དང་། སད་སེར་མེད་པ། ལོ་ལེགས་སྟོན་འབྲས་གཡུར་དུ་ཟ་བ་སྨིན་པ་བཀྲ་ཤིས་རྟེན་འབྲེལ་གཟབ་རྒྱས་བྱེད་ཀྱི་ཡོད་པ་མ་ཟད། ས་ཕྱོགས་གཞན་གྱི་སོ་ནམ་པ་མང་པོས་ཀྱང་། དེའི་ནང་ནས་ས་ཕུད་ཁྱེར་ཕྱིན་ཏེ་རང་གི་ཞིང་ཁའི་ནང་གཏོར་ནས་བཀྲ་ཤིས་ལོ་ལེགས་ཡོང་བའི་རྟེན་འབྲེལ་ཞུ་བ་དང་སྨོན་ལམ་རྒྱག་གི་ཡོད། ད་དུང་ཡུམ་བུ་བླ་མཁར་གྱི་གཤམ་དུ་ཞལ་ཟས་ཞིང་ཞེས་པ་ཅིག་ཡོད་པ་དེ། སྣེ་ཤན་པ་ལ་ལས་དེ་བོད་ཀྱི་ཞིང་ཁ་དང་པོ་དེ་ཡིན་ཞེས་འགྲེལ་བཤད་རྒྱག་གི་ཡོད་ཀྱང་། དེ་ནི་རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་གོ་ནོར་ཐེབས་པ་རང་རེད། དོན་དངོས་སུ་དེ་ནི་བོད་ཀྱི་ཞིང་ཁ་དང་པོ་དེ་མ་ཡིན་པར། ཕྱིས་རྒྱལ་པོའི་གི་ཞལ་ཟས་ཏེ། རྒྱལ་པོའི་གི་གསོལ་མཆོད་བཟོ་བྱེད་ཀྱི་འབྲུ་རིགས་ཆེད་དུ་འདེབས་ས་ཞིག་ཡིན་པས་ཞལ་ཟས་ཞིང་ཞེས་ཡོངས་སུ་གྲགས། དེ་མིན་ཞལ་ཟས་ཞིང་ལ་མིང་འགྲེལ་གཞན་ཞིག་ཀྱང་ཡོད་པ་ནི། ཞིང་ཁ་དེའི་གཟུགས་དབྱིབས་ཞལ་ཟས་ཏེ། གཏོར་མ་དང་འདྲ་པོ་ཡོད་པས་ཞལ་ཟས་ཞིང་ཞེས་པའམ་ངག་རྒྱུན་དུ་འཇགས་སོ། གསན་གྲོགས་ལྷན་རྒྱས། དེ་རིང་གི་ནང་དོན་སྐོར་ལ་ཡིན་ན་ཞུ་མཚམས་ད་ག་ཞིག་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་བདེ་བྱ་དགོས།